དེ་འབྲོག་ལ་སི་གངས་ཀྱི་ར་བ་གི་ད་ཡུལ་ལྗོངས་འདི་དེ་རེད་ཤག་འདི་སྒྲུབ་ཕུག་དེ་ད་གཡུ་ཐོག་ཡོན་ཏན་མགོན་པོ་གི་སྒྲུབ་ཕུག་ད་གཡུ་ཐོག་སྒྲུབ་ཕུག་ཟེར་ན་དེ་འདྲ་རེད་ཤག་དེ་ནས་ཁོང་འདི་ན་སྔོན་མ་ཟླ་བ་གསུམ་ན་བཞུགས། དེ་ནས་གནས་དེ་ལ་མ་འོངས་གནས་དེ་བྱིན་གྱིས་བརླབས། ཁོང་གི་རྣམ་ཐར་གྱི་ནང་ནས་དེ་ནས་མ་འོངས་པ་གནས་འདི་ལ་དེ་ནས་གྲུབ་ཐོབ་མང་པོ་བྱོན་གྱི་རེད། དེ་ནས་སྒྲུབ་ཕུག་གནས་འདི་འདྲ་བོ་ཅིག་ཡིན་ན་ལ་སི་གི་གནས་འདི་འདྲ་བོ་ཅིག་ཡིན་པ་ཡིན་ན། ད་རྒྱ་གར་རྡོ་རྗེ་གདན་དང་ཟིན་ལམ་མཚུངས་པ་ཡིན་གསུངས་བཞག་པ་གི། ད་དེའི་གནས་རྩ་ཆེན་པོ་དེ་དེ་འདྲའི་རེད་ཤག་ད་ལྟ་དེ་ན་མཚམས་ཁང་འདུག་དེ་ནས་མ་འོངས་པ་སྤྱིར་སྒྲུབ་པ་ཉམས་ལེན་གནང་མཁན། ལྷག་པར་དུ་ཅིག་གསོ་བ་རིག་པ་གི་བོད་ཀྱི་གསོ་བ་རིག་པ་གི་ཐོག་ལ་ཅིག་དེ་འདྲའི་ཉམས་ལེན་བྱེད་མཁན་ཡིན་ན་འདྲ། སྨན་པ་མི་ཡིན་ན་ད་ཅིག་དེ་འདྲའི་འགྲོ་བ་ནད་ཀྱི་སྡུག་བསྔལ་སེལ་མཁན་གྱི་སྨན་པ་ཡིན་ན་འདྲ། གསོ་བ་རིག་པ་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ནས་གནས་འདི་ལ་ཕེབས་ནས། དེ་ནས་གཡུ་ཐོག་བླ་སྒྲུབ་འདྲ་བོ་དང་། སངས་རྒྱས་སྨན་བླ་འདྲ་བོ་སྒྲུབ་པ་ཡིན་པ་ཡིན་ན། དེ་ནས་གནས་ཀྱི་བྱིན་གྱིས་བརླབས་པ་ལ་བརྟེན་ནས་གནས་ཀྱི་བྱིན་རླབས་དང་། དེ་ནས་གཡུ་ཐོག་ཡོན་ཏན་མགོན་པོ་དེ་ན་ཡུན་རིང་བཞུགས་ནས་སྒྲུབ་པ་ཉམས་ལེན་གནང་བཞག་པ་གི་བྱིན་རླབས། ཁོང་གི་ཐུགས་ཀྱི་སྨོན་ལམ་ལ་བརྟེན་ནས། དེ་ནས་ད་གསོ་བ་རིག་པ་གི་མི་གཞན་ལ་ད་དཔེ་ཕན་ཐོགས་རྒྱ་ཆེན་འབྱུང་ཡག་དང་། དེ་ནས་སྨན་པ་སློབ་མཁན་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་། དེ་ནས་གནས་དེ་ཚོ་ལ་བདུན་ཕྲག་ཅིག་བཞུགས། དེ་ནས་སངས་རྒྱས་སྨན་བླ་འདི་སྐུ་བཞུགས་འདུག་བ། སངས་རྒྱས་སྨན་བླ་དང་། དེ་ནས་འདི་ན་གཡུ་ཐོག་ཡོན་ཏན་མགོན་པོ་གི་སྐུ་ད་དེང་སང་ཁོང་རྣམ་པ་གིས་གསར་དུ་བཞེངས་བཞག་པ་བཞུགས་འདུག་དེ་ཚོ་ལ་དེ་ཚོ་སྨན་བླ་དང་། དེ་ནས་གཡུ་ཐོག་བླ་སྒྲུབ་དེ་ཚོ་ཉམས་ལེན་གནང་། དེ་ནས་ཞོར་ལ་འདི་ལ་ས་གི་གནས་དེ་ཚོ་རྗེ་བཙུན་མི་ལ་རས་པ་གི་མགུར་དེ་ཚོ་ཏོག་ཙམ་ཉམས་ལེན་གནང་། དེ་འདྲའི་བཟོས་བཞག་པ་ཡིན་པ་ཡིན་ན། དེ་ནས་དཔེ་ཕན་ཡོན་དང་བྱིན་རླབས་ཆེན་པོ་རེད་ཤག་ད་དེ་ཆུ་དེ་ད་སྒྲུབ་ཆུ་རེད་ཤག་འདི། དེ་ནས་འདི་ཡུལ་མི་ཚོ་གི་བཤད་སྲོལ་ལྟར་དུ་བྱས་པ་ཡིན་པ་ཡིན་ན་དེ་ད་སྨན་ཆུ་རེད་ཟེར། ད་འདི་ཆུ་དེ་འཐུང་བ་ཡིན་པ་ཡིན་ན། དེ་ནས་ཕོ་ཧ་གི་ན་ཚ་དང་དེ་ནས་ནད་མང་པོ་སེལ་འགྲོ་གི་ཟེར། ཡུལ་མི་ད་ཐམས་ཅད་ལ་ཡོངས་གྲགས་རེད་ཤག་དེ་འདྲའི་ནད་པ་ཐམས་ཅད་མང་པོ་དེ་ན་ཡོང་། དེ་ནས་ཆུ་དེ་ཚོ་འཐུང་། དེ་འདྲའི་ཟེར་ཏེ་ནད་དེ་སངས་དྲག་ཡོང་བ་གི་དེ་འདྲའི་ལོ་རྒྱུས་མང་པོ་དེ་འདྲའི་རིན་པོ་ཆེ་ད་ལྟ་དེ་གཡུ་ཐོག་རྙིང་བསྟན་གྱི་ཕྱག་དཔེ་ནང་ལ་ལབ་ཕྱི་ཕེབས་སྐབས་ལ་སྨན་ཆུ་སྐབས་ལ་འདི་འབྲེལ་བ་བཟོས། ཨོ་འདི་ལོ་རྒྱུས་ནང་གསུངས་འདུག་ལོ་རྒྱུས་ད་ལྟ་དཔེ་ཁོང་གི་རྣམ་ཐར་གཞིར་བཟུང་འགྲོ་བ་ཡིན་ན། སྨན་ཆུ་གི་རིམ་པའི་སྐབས་ལ་ནི་ལབ་ཕྱི་ལ་འབྲེལ་བ་ཆགས་བསྡད་འདུག་ལ། ད་སྨན་ཆུ་འདི་སྨན་ཆུ་ཆགས་བསྡད་ཡོད། ཨོ་ལགས་སོ་ལགས་སོ། ད་ད་ལྟ་འདི་ན་མཚམས་པ་བཞུགས་མཁན་ཐམས་ཅད་ཀྱིས་ཆུ་དེ་ཡང་དེ་བེད་སྤྱོད་གཏོང་གི་རེད་བ། རེད་ལ་ལགས། ཨ་ནི་འདི་དབྱར་ཁ་ད་དཔེ་ཆུ་ཡག་པོ་བྱས། ཨ་ནི་ཡང་དགུན་ཁ་མཚམས་འཁྱག་པ་ཆགས་བསྡད་ཡོད་རེད། ཨོ་ལགས་སོ། འོ་དེ་འདྲ་རེད། འདི་ཆུ་དེ་དཔེ་ཡོང་ས་དེ་ཚོ་ངོ་མཚར་འདུག་ལགས་སོ། འདི་ཁོག་པ་གི་ དཔེ་དམིགས་བསལ་རེད་ཤག་ཨ་ནི་ད་ལྟ་ཕྱིས་སུ་བཟོས་པའི་སྐབས་ལ་ད་ཆུ་རྒྱུག་ས་འདི་འདྲའི་རང་ཡོད་པོ་བཟོས་ཤག་རོ། ཨོ་ལགས་སོ། ཨ་ནི་ཆུ་ཁོང་རྣམ་པ་གི་མཚམས་པ་སུ་ཡིན་ན་གི་ཆུ་འདི་ནས་རང་བཞེས་ཀྱི་ཡོད་རེད་ལ། ཨོ་ལགས་སོ། འདི་ད་ལམ་དང་སྒྲུབ་ཕུག་དེ་ཚོ་ཉམས་གསོ་དང་འདི་སྐུ་དེ་ཚོ་ག་འདྲ་བཞེངས་ཀྱི་རེད། ཨོ་སྤྱིར་བཏང་ད་སྔོན་ལ་མཁན་རིན་པོ་ཆེ་གིས་འདི་སངས་རྒྱས་སྨན་བླ་སྒང་ལ་ཏོག་ཙམ་གསུང་རོགས་བྱེད། ཨོ་ལགས་སོ། གང་ཡིན་ཟེར་ན་ང་ཚོ་མང་པོ་ཅིག་ལ་ཕན་ཐོགས་ས་རེད་ལ། ད་འདི་ནང་གཡུ་ཐོག་ཡོན་ཏན་མགོན་པོ། ལགས་སོ་ལགས་སོ། ད་སངས་རྒྱས་སྨན་བླ་ཡིན་པ་ཡིན་ན་དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ད་སེམས་ཅན་གྱི་དོན་ལ་ཐུགས་བསྐྱེད་ནས། དེ་འདྲའི་ད་སངས་རྒྱས་ཡོང་བ་རེད་བ། དེ་ནས་ཁོང་ཡིན་ན་འགྲོ་བ་ཐམས་ཅད་ནད་ཀྱི་སྡུག་བསྔལ་གྱི་སྐྱོབ་པ་གི་ཆེད་དུ་ལ་དེ་ནས་སངས་རྒྱས། དེ་ནས་དེའི་ཆེད་དུ་ཐུགས་བསྐྱེད་སྨོན་ལམ་བཏབ་བཞག་པ་རེད། དེ་ཡིན་དུས་ད་ང་རང་ཚོ་གི་སེམས་འབྱུང་བ། ལུས་ཀྱི་ན་ཚ། ནང་སེམས་ཀྱི་ཉོན་མོངས་པ་གི་ད་ནད། དེ་དག་ཐམས་ཅད་སེལ་བར་བྱེད་པ་ལ་དེ་ནི་བཅོམ་ལྡན་འདས་སྨན་གྱི་བླ་བཻ་ཌཱུརྱ་ལ་གསོལ་བ་བཏབ་པ་ཡིན་པ་ཡིན་ན། དེ་ནི་སངས་རྒྱས་གཞན་ལས་ཀྱང་བྱིན་རླབས་དང་ཐུགས་རྗེ་ཆེ་བ་རེད་ཤག་ད་དེ་སྨན་བླ་གི་གཟུངས་སྔགས་རེད་བ། ལགས་སོ། དེ་འདི་ད་སྨན་མདོ་གི་ནང་ནས་གསུངས་ཡོད་རེད། དེ་ནི་སངས་རྒྱས་སྨན་བླ་གི་གཟུངས་དང་སངས་རྒྱས་སྨན་བླ་གི་མཚན་ཉིན་རེ་ལན་བདུན་རེ་ཟེར་ན་དེ་ནི་འགྲོ་བ་ནད་ཀྱི་སྡུག་བསྔལ་སེལ་གསུངས་ནས་དེ་འདྲ་གསུངས་བཞག་པ་རེད། དེ་ནི་མ་འོངས་པ་ཡིན་པ་ཡིན་ན་ཡང་དེ་ནི་སངས་རྒྱས་སྨན་བླ་གི་ཞིང་ཁམས་ལ་སྐྱེ། དེ་ནི་འཁོར་བ་ལས་ཐར། འོ་ད་དེ་འདྲའི་ཕན་ཡོན་བསམ་གྱིས་མི་ཁྱབ་པ་རེད། ད་འདི་གཡུ་ཐོག་ཡོན་ཏན་མགོན་པོ་རེད། གཡུ་ཐོག་ཡོན་ཏན་མགོན་པོ་ཡིན་པ་ཡིན་ན། ད་བོད་ཀྱི་གསོ་བ་རིག་པ་གི་ད་རྒྱུད་བཞི་དེ་ཚོ་སྲོལ་གཏོད་མཁན་འདྲ་བོ་རེད། ཁོང་ཡང་དེ་ནི་སངས་རྒྱས་སྨན་བླ་གི་རྣམ་འཕྲུལ་རེད། དེ་ནི་གསོ་བ་རིག་པ་དེ་ཚོ་ལ་དཔེ་བྱས་རྗེས་ཆེན་པོ། དེ་ནི་སྤྱིར་བཏང་གི་གསོ་རིག་གི་མཁས་པ་ཙམ་མ་ཡིན་པ་གི་དེ་ནི་ཁོང་དཔེར་ན་ཉམས་ལེན་ཉམས་དང་རྟོགས་པ་ཆེན་པོ་ཡོད་པ། དེ་ནི་མཁས་པ་དང་གྲུབ་པ་ཡོད་པ་དེ་འདྲ་རེད། ད་ལྟ་རྣམ་ཐར་ནང་ལ་གསུངས་པ་ནང་བཞིན་རེད། ཁོང་དེ་ན་ཟླ་བ་གསུམ་ནས་མཚམས་ནས་བཞུགས། དེ་ནས་ད་མ་འོངས་པ་གནས་དེ་ཚོ་ལ་གྲུབ་པ་ཐོབ་པ་གི་སྐྱེས་བུ་མང་པོ་གསུངས་འདུག་གསུངས་འདུག་ལགས། དེ་ཡིན་དུས། ཁོང་གི་རྣམ་ཐར་ནང་ལ་ད་ལྟ་ལ་ཕྱི་གི་གནས་དེ་རྡོ་རྗེ་གདན་དང་མཚུངས་པ་ཡི་གི་དེ་འདྲས། འོ་དེ་གསུངས་དུས་ད། དེ་རེད། གནས་ཀྱི་བྱིན་རླབས་དེ་རྡོ་རྗེ་གདན་དུ་གཅིག་པ་རེད་འདུག་གསུངས་པ་རེད། དེ་གང་ནས་ཟེར་ན། ཕྱོགས་གཅིག་ནས་འདི་ད། ཡུལ་24གི་ནང་ནས་དེ་ནས། ད་མཉན་ཡོད་གོ་དཱ་བ་ར་གི་གནས་རེད་བ། དེ་ནས་འདིའི་གནས་དེ་ཡིན་ན་ད། འཁོར་ལོ་བདེ་མཆོག་ལྷ་62ཀྱི་ཕོ་བྲང་རེད་ཡོད་རེད། དེ་ནས་དེ་རིགས་གསུམ་མགོན་པོ་གི་གནས་དེ་ཡོད་རེད། དེ་ནས་ཕྱོགས་གཅིག་ནས་ད་རྗེ་བཙུན་མི་ལ་རས་པ་གནས་འདི་ཕེབས་ནས་དེ་ནས་མར་བདུད་འདུལ་ཕུག་དེ་ན་འབྱུང་བ་བཞི་གི་བདུད་ལས་རྣམ་པར་རྒྱལ་ནས་བདུད་འདུལ་ཕུག་ཟེར་ནས་ད་རྗེ་བཙུན་མི་ལ་རས་པ་གཏུམ་མོ་དང་མཆོག་གི་དངོས་གྲུབ་བརྙེས་ནས་ད་མངོན་པར་རྫོགས་པ་སངས་རྒྱས་ས་གི་གནས་རེད། དེ་ཡིན་དུས་གང་ལ་སངས་རྒྱས་པ་ཡིན་པ་ཡིན་ན་དེའི་གནས་དེ་རྡོ་རྗེ་གདན་དེ་འདྲ་བའི་ཆགས་བསྡད་ཡོད་རེད། དེ་ནས་རྗེ་བཙུན་མི་ལ་རས་པ་ཙམ་མ་ཡིན་པ་གིས་དེ་ནས་སྔོན་གྱི་རྒྱ་གར་གྲུབ་ཆེན་ས་ར་ཧ་པ་ལ་སོགས་པ་དང་། དེ་ནས་ད་ལྟ་བོད་ཀྱི་ད་རྗེ་བཙུན་མི་ལ་རས་པ་ཡབ་སྲས་ནས་ད་ལྟ་མ་རེག་བར་དུ་ལ་ད་ལོ་ངོ་སྟོང་ཕྲག་ཙམ་ལ་དེ་སྒྲུབ་པ་ཉམས་ལེན་རྒྱུན་མ་ཆད་པ་གི་གྲུབ་ཐོབ་ཀྱི་སྐྱེས་བུ་བསམ་གྱིས་མི་ཁྱབ་པ་དེ་འདྲ་བའི་གསུང་དེ་འདྲའི་བྱིན་གྱིས་བརླབས་ཆགས་པ་ཡིན་དུས་དེ་གནས་དེ་རྡོ་རྗེ་གདན་ལ་བྱིན་རླབས་མཚུངས་པ་རེད་ཤག་གསུངས། ཁོང་དེ་ན་གནས་དེ་ལ་བཞུགས་དུས་ཁོང་གིས་དེ་ནས་མཁྱེན་ཏེ། ཨ་ནི་རིན་པོ་ཆེ་འདི་གཡུ་ཐོག་ཡོན་ཏན་རྙིང་མ་ཡོན་ཏན་མགོན་པོ་འདི་ཨ་ནི་བོད་གངས་ཅན་ལྗོངས་ལ་ཨ་ནི་གལ་གནད་ཆེན་པོ་དང་རྩ་ཆེན་པོ་ཡོང་བའི་གི་རྒྱུ་མཚན་འདྲ་བོ་ཅིག་གསུངས་རོགས། འོ་ད་ད་ལྟ་དཔེ་ཧ་ཅང་གི་གལ་ཆེན་པོ་རེད། ད་རིག་པ་གནས་ལྔ་གི་ནང་ནས་ད་ད་ལྟ་འདི་གསོ་བ་རིག་པ་རེད། གསོ་བ་རིག་པ་འདྲ་བོ་ཅིག་ཡིན་ན་ད་ང་ཚོ་མི་མང་ལ་ཕན་ཐོགས་ཤོས་འདྲ་བོ་རེད་འདུག་ད་མི་སུ་ཡིན་ན་ཡང་སྡུག་བསྔལ་འདོད་ཡོད་མ་རེད། ཨ་ནི་བདེ་བ་འདོད་ཡོད་རེད། ད་སྡུག་བསྔལ་གི་གཙོ་བོ་སྡུག་བསྔལ་མང་པོ་ཡོད་པ་གི་ནང་ནས་ཡང་སྡུག་བསྔལ་ཆེ་ཤོས་དེ་ད་ནད་ཀྱི་སྡུག་བསྔལ་རེད་འདུག་ན་ཚ་གི་སྡུག་བསྔལ། འོ་ད་དེ་སེལ་བར་བྱེད་པ་ལ་དེ་ནས་ད་སྨན་གསོ་བ་རིག་པ་དགོས་རེད། དེ་གསོ་བ་རིག་པ་དགོས་ན་དེ་ནས་ད་བོད་ལ་ཁོང་གི་གསོ་བ་རིག་པ་ལ་སྲོལ་བཏོད་པ་དང་དེ་ནས་གསོ་བ་རིག་པ་དེ་ཚོ་ཡར་རྒྱས་བཏང་བ་དང་དེ་ནས་གསོ་རིག་གི་བསྟན་པ་ལ་སྤེལ་ནས་ད་ལོ་མང་པོ་ཅིག་ལ་ད་ལྟ་དེ་གསོ་བ་རིག་པ་དང་དེ་ལ་བརྟེན་པ་གི་སྨན་པ་འོ་དེ་འདྲའི་གི་སྟེང་ནས་ད་སེམས་ཅན་གྲངས་ཀྱིས་མི་ཁྱབ་པ་ད་དཔེ་ལོ་བརྒྱ་ཕྲག་ནས་བརྒྱ་ཕྲག་མང་པོ། ད་ད་ལྟ་འདྲ་བོ་ཅིག་ཡིན་ན་བོད་ཀྱི་གསོ་བ་རིག་པ། ང་ཚོ་བོད་དང་ཧི་མ་ལ་ཡ་རི་རྒྱུད་ཙམ་མ་ཡིན་པ་གི་འཛམ་བུ་གླིང་ལ་ཁྱབ་པ་འདུག་དེ་དུས་མི་མང་པོ་གི་ཅིག་ལུས་སེམས་ཀྱི་སྡུག་བསྔལ་སེལ། ད་དེ་འདྲའི་གི་སྟེང་ལ་ཟས་བཅུད་དང་། དེ་ནས་ད་ཕན་ཐོགས་ཧ་ཅང་གི་རླབས་ཆེན་པོ། དེ་འདྲའི་སོང་ཡོད་རེད། རེད། དེ་ཡིན་དུས་ད་ཁོང་གི་ཡོན་ཏན་དེ་དཔེ་ཕན་ཐོགས་དེ་ད་ཁོ་བསམ་གྱིས་མི་ཁྱབ་པ་དེ་འདྲ་སོང་ཡོད་རེད། ཟླ་བ་ལགས། ངས་ཁྱེད་ལ་དྲི་བ་ཅིག་ཡོད། ད་དེ་གཡུ་ཐོག་ཕུག་ཟེར་ན་ད་སྔོན་མ་ནས་ལོ་རྒྱུས་སྟེང་ན་དེ་འདྲ་འདུག་བ། ད་དེ་དངོས་གནས་སྒྲུབ་ཕུག་དེ་ད་འདི་རྒྱབ་ལོགས་འདྲ་བོ་རེད་འདུག་དེ་མཚམས་ཁང་སྐྱིད་པོ་དཔེ་སྐྱིད་པོ་སྐབས་ནས་ལམ་དེ་ཚོ་དཔེ་ཡག་པོ་བཟོས་ཡོད། དེ་ག་འདྲ་བའི་འགོ་བཙུགས་སུས་བཞེངས་ག་འདྲ་བའི་ཆགས་རེད། ད་འདི་གཡུ་ཐོག་བྲག་ཕུག་འདི་སྔོན་མ་ནས་བཟུང་བ་ཡིན་ན་ལམ་ཁ་དམིགས་བསལ་མེད་པ་བྱས་རྫ་བྱས། ཨ་ནི་ཕྱིས་སུ་གཡུ་ཐོག་རང་ག་ལ་དོ་སྣང་བྱེད་མཁན་སྤྱི་ཡོངས་ཀྱི་ལ་ཕྱི་ནང་དཔེ་དཀོན་པོ་འདྲ་བོ་ཞིག་རེད། རེད་རེད་རེད་རེད། ཨ་ནི་ལ་ཕྱི་མ་ཟད་ཕྱི་ལོགས་འདི་ཚོ་ད་དེ་བས་ཀྱང་ཁོང་ཚོ་དོ་སྣང་ཡོང་གི་མ་རེད་བ། རེད་རེད། ང་ཚོ་གི་ཁོང་ཚོ་གོ་ད་ཡིག་ཆ་དང་དེ་འདྲའི་གང་ཡང་མེད་པ་སང་བརྙན་འཕྲིན་དང་དེ་འདྲའི་པར་ལེན་ཡས་མེད་པ་སོང་ཙང་ཧ་མ་གོ་ནས་དེ་འདྲའི་ལོ་མང་པོ་ལྷག་སོང་བ། ཨོ་རེད། དེ་ནས་ཡང་ཡུལ་མི་ཁག་ཅིག་གིས་ཁོང་རྣམ་པ་དེ་ཕེབས་གནས་སྐོར་བྱས་དེ་འདྲ་ཡོང་གི་ཡོད་རེད། ཨོ། ཨ་ནི་ང་ཚོའི་ལ་ཕྱི་གི་དབུ་མཛད་ལ་ཁོང་རྣམ་པ་དེ་དེའི་སྐབས་ལ་གྱང་ར་འདྲ་བོ་ཅིག་བྱས་རྙིང་པ་རྙིང་པ་གྱང་ར་རྙིང་པ་ཁོང་རྣམ་པ་སྐུ་མཚམས་བཞུགས་པའི་དེ་འདྲ་ཡོད་རེད། ཨོ། ཨ་ནི་ཕྱིས་སུ་ད་2021འདི་གཡས་གཡོན་ལ་ང་ཚོ་ད་ལྟ་ཨི་སི་ཏོ་ནི་ནས་ཡོང་བའི་བི་བེག་ཀརྨ་མོ་རང་ད་ལ་ཕྱི་ལ་དཔེ་ཐུགས་མཉེས་པོ་བྱས། ཨ་ནི་མོ་རང་ལོ་མང་པོ་དེ་ལ་ལ་ཕྱི་ལ་གནས་སྐོར་གནས་བྱས་ནས་མཚམས་དེ་འདྲ་བརྒྱབ་བསྡད་རོགས། ཨོ་མཚམས་ཉེ་འདྲ་གནང་། མོ་རང་གི་རྒྱབ་ལྗོངས་འདྲ་བོ་ཅིག་ལྟ་བ་ཡིན་ན་ནི་འདི་རེད་ག་རེ་ཟེར་སྨན་ཞབས་པ། ཨོ། ཨ་ནི་གཉིས་དེ་ནས་མོ་རང་གི་བླ་མ་གཅིག་ནི་གསོ་བ་རིག་པའི་གི་དེ་འདྲ་རེད་འདུག་བ། ཨོ། ད་དགེ་རྒན་ཟེར་བ་ཞིག་ཨོ། འདིའི་བརྒྱུད་ནས་ཨ་ནི་མོ་རང་ལ་དམིགས་བསལ་གྱི་དོ་སྣང་དང་སྤྲོ་སྣང་སླེབས་ཅིག་ཨོ། སྤྲོ་བ་སླེབས་ཅིག་ཨོ། ཨ་ནི་ད་མོ་རང་གཅིག་གིས་ཡང་དེ་འདྲའི་གི་འཛུགས་སྐྲུན་བྱེད་ཡས་ལ་དཀའ་ལས་ཁག་པོ་ཡོད་རེད་རེད། འགྲོ་སོང་ཆེན་པོ་རེད་བ། རེད་རེད། ཨ་ནི་མོ་རང་གི་ད་ལྟ་ངེད་ཀྱི་གཅེན་པོ་རྒྱལ་མཚན། ད་ང་ཚོ་ཅིག་འཆམ་པོ་ཡི་བཟུང་ཡོད་དུས་ཙམ་པ་ཨ་ནི་རྒྱལ་མཚན་དང་ ང་གཉིས་ལ་ད་ཅིག་དེའི་གི་བཀོད་སྒྲིག་བཟོ་རོགས་བྱས། ཨ་ནི་འགྲོ་སོང་ཚང་མ་མོ་རང་གིས་སྦྱིན་བདག་འདི་འདྲའི་རྒྱབ་སྐྱོར་བྱས་ཏེ་ཨ་ནི་གང་ལྟར་དེ་མཚམས་ཁང་བཟོ་ཡ་དེ་འདྲའི་ཐག་ཆོད་ནས་ཨ་ནི་མཚམས་ཁང་ལེགས་གྲུབ་བྱས་རེད་ལ། ཨ་ནི་ལམ་ཡང་ལམ་ཁ་དེ་ཡང་གཅིག་པ་གཅིག་རྐྱང་མོ་རང་རང་གི་སྦྱིན་བདག་ཡང་གྲོགས་མོ་དེ་འདྲས་ད་རོགས་པ་དེ་འདྲས་ཡོད་རེད་བ། རེད་རེད་རེད། སྨན་གྱི་ཁ་ལ་སློབ་སྦྱོང་གནང་མཁན་དེ་ཚོའི་ཐོག་ནས་ཅིག་འགྲོ་སོང་ཁྲལ་ལ་ཕྲན་བུ་དེ་འདྲས་ཞལ་འདེབས་ཡར་མར་བྱས་ནས་ཨ་ནི་ལམ་ཁ་དེ་བྱུང་རེད། ཡང་དཔེ་ད་ལྟ་ལམ་ཡང་བདེ་བོ་དང་དེ་མཚམས་ཕུག་དེ་ཚོ་དཔེ་མཚམས་ཁང་དཔེ་ཡག་པོ་བཞེངས་ཀྱི་འདུག་དེ་དཔེ་གལ་ཆེན་པོ་རེད་ཤག་མ་འོངས་པ་སྤྱིར་དེ་ད་ཡོལ་མོ་གངས་ཀྱི་ར་བ་འཁོར་ལོ་བདེ་མཆོག་གི་གནས་རེད་རེད་བ། དེ་ད་རྗེ་བཙུན་མི་ལ་རས་པ་གི་སྒྲུབ་གནས། ད་རྗེ་བཙུན་མི་ལ་རས་པ་གི་མཆོག་གི་དངོས་གྲུབ་བརྙེས་ས་རེད། ད་ཁོ་བྱིན་རླབས་ཆེ་བ་བཤད་མ་དགོས་པ་རེད་བ། ལྷག་པར་དུ་དེ་ད་གཡུ་ཐོག་ཡོན་ཏན་མགོན་པོ་ཟེར་ན་ད་སངས་རྒྱས་སྨན་བླ་གི་སྤྲུལ་པ། དེ་ནས་ད་བོད་ཀྱི་གསོ་བ་རིག་པ་གི་སྟེང་ནས་ད་སྲོལ་གཏོད་པ་དང་དར་རྒྱས་བཏང་བ། ད་དེ་ལ་བརྟེན་ནས་འགྲོ་བ་དཔག་ཏུ་མེད་པ་གི་ནད་ཀྱི་སྡུག་བསྔལ་སེལ། ད་དངོས་གནས་སངས་རྒྱས་སྨན་བླ་གཉིས་པ་འདྲ་བོ་ཅིག་ཟེར་ན་ཞུ་ཆོག་པ་འདྲ་བོ་རེད་བ། ལགས་སོ། ད་དེ་དེ་ན་བཞུགས་བྱིན་གྱིས་བརླབས། དེ་འདྲའི་རེད་གསུངས་དུས་མ་འོངས་པ་ཅིག་ང་རང་ཚོ་བོད་ཀྱི་སྨན་དེ་ཚོ་སྤྱིར་བཏང་ཅིག་གི་སྤྱིར་བཏང་གི་གསོ་རིག་སྦྱངས་བཞག་པ་ཙམ་མ་ཡིན་པ་ཁོ་ནང་ཆོས་ལ་འབྲེལ་བ་ཤུགས་ཆེན་པོ་འདུག་བ། དེ་ཡིན་དུས་ཡང་ཅིག་དེ་གཡུ་ཐོག་བླ་སྒྲུབ་ཟེར་ཡ་འདྲ་བོ་དང་དེ་ནས་སྨན་བླ་གི་ཉམས་སུ་ལེན་མཁན་སྨན་པ་ཡང་མང་པོ་ཡོད་རེད། དེ་འདྲ་ཡིན་དུས་དེ་འདྲའི་སྨན་པ་དེ་ཚོ་གིས་མི་ལ་སྨན་སྤྲད་ན་འདྲ་ནད་བལྟས་ན་ཡང་དཔེ་ཕན་ཐོགས་མང་པོ་ཡོད་པ་དེ་ད་ལོ་རྒྱུས་ཡོངས་གྲགས་རེད་བ། ལགས་ལགས། དཔེར་ན་ང་ཚོ་གྲོང་གསེབ་དེ་ཚོ་ལ་སྨན་པ་དེ་ཚོ་ཧ་ཅང་ཁོ་ཆེད་སྦྱོང་ཟེར་ན་ཅིག་ད་མ་རྒྱུད་བཞི་དེ་ཚོ་བཤད་དགོས་ན་ཧ་ཅང་གི་མཁས་པ་ཞེ་དྲག་ཡོད་མ་རེད། དེ་ཡིན་ན་སྨན་དེ་ཚོ་དཔེ་རྩ་ཧྲིལ་རྣོན་པོ་སྨན་ལ་དཔེ་ཕན་པོ་ཡོད་རེད་བ། དེ་གཅིག་ནི་ད་ཁོང་རྣམ་པ་གི་ཅིག་ལྷག་བསམ་ང་ཚོ་ཅིག་སྙིང་རྗེ་བོད་གི་ད་གསོ་རིག་དེ་ཚོ་སྙིང་རྗེ་གི་རྩ་བ་འདྲ་བོ་དེ་འདྲའི་གསུང་གི་འདུག་བ། དེ་མ་ང་ཚོ་ཅིག་བརྒྱུད་པ་འདྲ་བོ་གི་མ་སློབ་གསོ་གི་ཅིག་འགྲོ་སྟངས་ཤུགས་རྐྱེན་འདྲ་བོ་ཅིག་དེ་འདྲའི་ཡོད་རེད། དེ་ཁ་ལྷག་པར་ཁོ་ཚོ་གི་ཅིག་ནམ་རྒྱུན་ཡང་དེ་ནས་ཅིག་དེ་འདྲའི་སྨན་བླ་ཉམས་སུ་ལེན་བསྡད་མཁན་ཟེར་ཡ་འདྲ་བོ་དང་དེ་ནས་གཡུ་ཐོག་བླ་སྒྲུབ་དེ་ཚོ་ཉམས་སུ་ལེན་བསྡད་མཁན་དེ་འདྲའི་ཡོད་པ་ཡིན་དུས། དེ་ཚོ་ཧ་ཅང་གི་ཅིག་སྨན་པ་ཧ་ཅང་སྐད་གྲགས་ཅན་གྱི་སྨན་པ་མཁས་པ་མ་ཡིན་པ་དང་། ཡང་སྨན་ཁང་ཡང་ཧ་ཅང་ཆེན་པོ་དེ་འདྲའི་མེད་པ་ཡིན་ན་ཡང་། དཔེ་ཅིག་ཡང་ཕན་ཐོགས་ལ་གཞན་དང་མ་འདྲ་བ་འདུག་ཟེར་ན་དེ་ཡོངས་གྲགས་རེད་བ། ལགས་སོ། དེ་འདྲ་ཡིན་དུས་མ་འོངས་པ་འདི་མཚམས་ཁང་ཧ་ལས་ཡ་སྐྱིད་པོ་འདུག་བ། ཐ་ན་ལགས་སོ། ཆུ་དེ་ཚོ་ཡིན་ན་ཡང་ད་སྒྲུབ་ཆུ་སྨན་གྱི་ཆུ་དེ་འདུག་དེ་ནས་དེ་ཚོ་ལ་ཤིང་ལམ་བདེ་མོ། ད་དེ་མཚམས་ཁང་དེ་ཚོ་ལ་ད་དཔེ་འཕྲོད་བསྟེན་ཡང་དཔེ་ཡག་པོ་འདུག་བ། ལགས་སོ་ལགས་སོ། འདི་ད་ལུང་པ་གཞན་དག་ཡིན་ན་དཔེ་སྐྱིད་པོ་གཏོང་ས་གི་སྤྲོ་ཁང་འདྲ་བོ་རེད་འདུག་རེད་རེད། དེ་ནས་དེ་ལ་དཔེ་ཁོར་ཡུག་ཡང་ཡག་པོ། དེ་འདི་ཡིན་ན་དེ་ཚོ་འདི་མཚམས་འདྲ་བོ་བཞུགས། ཟླ་བ་འདྲ་བོ་ཟླ་བ་གཅིག་འདྲ་བོ་བཞུགས། འདི་ན་མཚམས་པ་གཉིས་གསུམ་བསྡད་ཆོག་གི་འདུག་བ། ལགས་འདི་ལགས། འདི་ན་རེད་རེད། མཚམས་དེ་འདུག་དེ་ནས་འཕྲོད་བསྟེན་ཡག་པོ་འདུག་ཨོ་དེ་འདྲའི་ནང་བཞིན་ཡོང་ན་དཔེ་ཡག་པོ་འདུག་ལགས་ལགས། ཡང་མཚམས་མཚམས་སུ་ཡིན་ན་ང་ཚོ་རྒྱུད་བཞི་དེ་ཚོ་བློ་ལ་ལེན་གི་འདུག་བ། ལགས། དེ་དུས་འདི་འདྲའི་གནས་དབེན་པ་ལ་ཡོང་ན་དེ་འདྲའི་གི་ཅིག་སྨན་ཡིག་དེ་ཚོ་བློ་ལ་བླངས། དེ་ཚོ་ལ་བལྟས་པ་ཡིན་པ་ཡིན་ན་དཔེ་རིག་པ་དྭངས་པོ། དེ་ནས་དེ་དྲན་པ་བརྟན་པོ་དེ་འདྲའི་ཆགས་ཀྱི་འདུག་ད་ཕྱི་རོལ་གྲོང་ཁྱེར་ནང་དེ་ཚོ་དེང་སང་ད་ཅིག་མིག་དང་འཕྲུལ་ཆས་དང་མོ་ཊ་དང་གློག་ཀླད་དང་དྲ་རྒྱ་དེ་ཚོ་གི་རྙོག་འཛིང་ཆེ་ཚ་དུས་བློ་ལ་ལེན་ཡ་ཁག་པོ། བློ་ལ་ཡོང་ན་ལམ་སང་བརྗེད་ནི་འདུག་དེ་ཡིན་དུས། རིག་པ་དྭངས་པའི་ཆོས་ལ་ངེས་ཤེས་སྐྱེས་ཟེར་ན་ང་ཚོ་ཅིག་འདུག་བ། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན་ཟེར་ཡ་འདུག་སློབ་སྦྱོང་ཟེར་ན་དངོས་གནས་ཏན་ཏན་དེ་འདྲ་འདུག་བ། ངས་མ་ང་ཚོ་ཆུང་ཆུང་དུས་དཔེར་ན་བློ་ལེན་ཟེར་དུས་ཆུ་ཆེན་པོ་གི་བརྒྱུད་ནས་བློ་ལེན་དགོས་འདུག་ཟེར་ཡ་འདུག་དེ་ནས་རི་ལ་དེ་འདྲའི་རི་མགོ་ལ་འགྲོ་ན་བློ་ལ་ལེན་དགོས་ཟེར་ན་སྲོལ་རྒྱུན་གྱི་ནང་ནས་དེ་འདྲའི་བཤད་སྲོལ་འདུག་བ། དེ་ལ་དམིགས་བསལ་གྱི་ཅིག་དེ་འདྲའི་ཅིག་ད་ལུང་རིགས་པ་གཞུང་ཟེར་ཡང་འདུག་མི་ད་དེ་ཁོ་སྲོལ་རྒྱུན་གྱི་ནང་དུ་དེ་ནས་སྲོལ་རྒྱུན་གྱི་སློབ་སྦྱོང་ཟེར་སྟངས་དེ་ཚོ་ཡང་དཔེ་མན་ངག་ཟེར་ཡང་འདུག་རེད་ཤག་ཁོ་ཞེ་དྲག་རྒྱུ་མཚན་དང་ཞིབ་འཇུག་བཟོས་བཞག་པ་མ་ཡིན་ན་ཡང་ལས་སླ་བོ་དེ་འདྲའི་གི་ལག་ལེན་དེ་ཚོ་གི་དཔེ་ཅིག་ཕན་ཐོགས་ཆེན་པོ་སོང་བསྡད་པ་དེ་འདྲ་འདུག་བ་ལ། འདི་ལབ་ འདི་གཡུ་ཐོག་ཡོན་ཏན་མགོན་པོ་གི་སྐོར་རེད་བས། ཨ་རེ་ད་ནི་འདི་རེད་ལ། འོ་འདི་ལགས། ང་ཚོ་2021ལ་ད་འདི་མཚམས་ཁང་ལེགས་གྲུབ་ཚར་བ། འོ་ལགས་སོ་ལགས་སོ། ཨ་ནི་སྐུ་འདི་སྐུ་ཅིག་ཡར་གདན་འདྲེན་ཞུས་བལ་ཡུལ་ནས། འོ་འདི་འདྲ་ཡིན་ལ་རྡོ་སྐུ་འདི། ད་ལྟ་དེ་དེ་རེད་འདུག་ལ། ད་ལྟ་དངོས་གནས་ལྷག་པར་ང་ཚོ་ཅིག་སྨན་པ་དང་དེ་ནས་གསོ་བ་རིག་པ་ལ་མོས་པ་ཡོད་མཁན། དོན་གཉེར་ཡོད་མཁན་དེ་ནས་སྨན་པ་དེ་ཚོ་གིས་ཏོག་ཙམ་དོ་སྣང་ལྷག་མོ་གནང་ཐུབ་ན་ཡག་པོ་འདུག་ད་ལྟ་སི་ཇ་དེ་ཧ་ལས་ཡ་རེད་བ། མོ་བོད་ཀྱི་གསོ་བ་རིག་པ་ལ་ཁྱོན་ནས་སྦྱངས་ཡོད་མ་རེད་བ། ཡིན་ན་གི་སི་ཇ་གི་ལུང་པ་ཅིག་གིས་ ད་དེ་ཡང་སྨན་ཞབས་རེད་བ། ད་ལྟ་ནར་སི་རེད་བ། དེ་ཡིན་པ་ཙམ་གྱིས་ཀྱང་དེ་ནི་ཁོང་གིས་འདི་བློ་ཐག་ཉེ་བོ་ལས། དཔེ་ཁོང་གིས་དེ་ང་ཚོ་བོད་ཀྱི་གསོ་བ་རིག་པ་ལ་བྱས་རྗེས་ཆེན་པོ་བཞག་ཡོད་པ། རེད་དེ། དེ་གཅིག་དེའི་རྒྱུ་མཚན་ཕན་ཐོགས་འདྲ་བོ་ཅིག་ལོ་རྒྱུས་མཐོང་ཡོད་ཀྱི་རེད་བ། ལགས་ལགས། དེ་ཡིན་དུས་ང་ཚོ་སྨན་པ་དེ་ཚོ་དཔེ་མིག་དཔེ་ལྟ་འོས་པ་རེད་ཤག་ལགས། ཁོ་ཚོ་ཕྱི་རྒྱལ་དེ་ཚོ་སུག་པོ་ཡོད་མ་རེད་ད། ལགས་ལགས། ང་ཚོ་མང་པོ་ཅིག་གིས་དེ་ཁོ་ཚོ་ཕྱི་རྒྱལ་ཟེར་ན་པེ་ཤག་ཡོད་ཤག་ཤག་དེ་འདྲ་བསམ་གཏོང་གི་འདུག་དེ་འདྲ་མ་རེད། ད་ལྟ་འདི་མོ་རང་གི་ཨི་སི་ཏོ་ནི་ཡ་ལ་མོ་རང་གི་དེ་འདྲ་ཁང་པ་བིལ་ཌིང་ཅིག་ཡོད་རེད། བིལ་ཌིང་ལབ་ན་ད་ཁོང་ཚོ་ཕི་ལེཊ་ལབ་ཀྱི་རེད་བ། དེ་འདྲ་ཅིག་ཁང་མིག་ཁ་ཤས་འདི་མོ་རང་གི་ཕར་བཙོང་། འདི་གི་འགྲོ་སོང་འདི་གི་ད་གཡུ་ཐོག་འདི་བཞེངས་འདུག་བ། ད་བརྒྱ་ཆ་ཚང་མ་བཞེངས་མིན་ན་བརྒྱ་ཆ་ཁ་ཤས་ཅིག་འགྲོ་སོང་འདི་ལ་བཏང་རེད། རེད་རེད། འདི་འདྲའི་གི་ཅིག་ཁུར་ལེན་ནི་རེད་བ། རེད་རེད། ཅིག་ད་འདི་ང་རང་ཚོ་བོད་ཀྱི་གི་ད་རིག་གནས་ཆེད་གསོ་བ་རིག་པ་འདི་གལ་ཆེ་ཤོས་གཅིག་ཆགས་ཀྱི་ཡོད་ཙང་སྨན་པ་ཚང་མས་ཀྱི་ཡང་དོ་སྣང་བྱང་། འདི་ལ་རྗེས་སུ་ཡི་རང་། རེད་རེད། ཨ་ནི་མོ་རང་གིས་དེ་འདྲས་ཅིག་བཞེངས། འདི་འདྲས་ཀྱི་གནས་བྱེད་རྒྱུ་འདི་ལ་ཁོང་གང་ཐུབ་ཐུབ་གསོ་བ་རིག་པ་གི་ད་སྨན་པ་དང་འདི་འདྲས་ཆེད་ལས་པ་འདི་ཚོ་ཕེབས། དེ་ལ་གནས་གཟིགས་གནང་། དེ་ལ་སྒོམ་སྒྲུབ་ཉམས་ལེན་བྱེད། ཨ་ནི་དམིགས་བསལ་གྱི་ལབ་ཅི་དེ་ལ་སྨན་རྩྭ་ཞུ་ཡོད་རེད་ལ། སྨན་རྩྭ། ད་ནི་འདི་ནས་ཡར་ཕེབས་དུས་སྨན་རྩྭ་མང་པོ་ ཨོ་འདུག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 ་རེད། ད་ལྟ་གནས་ཡིག་གི་ནང་དུ་ན་སྨན་རྩྭ་དེ་ཚོ་དཔེ་འདུག་གཡུ་ཐོག་ཁོང་འདིར་ཕེབས་པའི་དེ་ལབ་ཅི་གི་བདེ་མཆོག་གི་གནས་ཙམ་གྱི་ཡིན་ས་མ་རེད་ལ། ད་འདི་སྨན་རྩྭ་ཞུ་ཡོད་རེད་བ། དཔེ་བྱས་ན་སྨན་ལུང་འདི་འདི་རི་རྒྱབ་བསྡད་ཡོད་རེད་བ། སྨན་ལུང་ཁྱད་པར་ཟེར་ཡ་དེ་འདི་རི་རྒྱབ་རེད་བ། ད་ཁོང་གིས་སྨན་རྩྭ་ཡོད་ས་ལ་ཁོང་ཕེབས་ཀྱི་ཡོད། ཁོང་སྨན་གྱི་སྨན་གཞུང་གི་འདི་རེད་བ། རེད་རེད་རེད། བྱས་ཙང་ལབ་ཅི་དེ་ལ་ཧང་སང་ཡ་གི་སྨན་རྩྭ་མང་པོ། དེ་འདྲས་ཀྱི་ད་དཔེ་བྱས་ན་ང་ཚོའི་ལབ་ཅི་རྡོར་འཛིན་གྱི་ཁོང་གི་འདི་ནང་ཕྱག་དཔེ་ནང་ལ་སྨན་རྩྭ་ག་ལ་གང་ཏོག་ཏོག་ཅིག་ཡོད་རེད་ལ། འདུག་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 ད་དུང་ཡང་ང་ཚོ་གི་མ་རྙེད་པ་མང་པོ་ཞིག་ རེད་རེད་རེད། ད་ཁྱད་ལས་པ་ཁོང་རྣམ་པ་དེར་ཕེབས་ནས་ཨ་ནི་ཅིག་གོ་རྟོགས་སྤེལ་མི་མང་ལ། དེ་འདྲས་བྱུང་བ་ན་ཨ་ནི་ངེད་ཀྱི་ཕན་ཐབས་ཆེན་པོ་བྱུང་ས་རེད་བསམ། ད་ལྟ་ཅི་རེད། དབུ་མཛད་དེ་ད་ནང་མཚམས་ལ་བཞུགས་རེད་གསུངས་སོང་། ལགས་སོ་རེད། དབུ་མཛད་ད་ལྟ་མང་འདུག་བ། ཨོ་རེད་རེད། ད་ལྟ་ཆོས་ར་དགོན་པ་ལ། ཨོ་ཁོང་ཚང་ ཁོང་ལོ་82ཡིན་ཟེར་བ། རེད། ཁོང་སྨན་ཁྱོན་ནས་ཟ་མ་མྱོང་ཟེར་བ། ཟ་མྱོང་མེད་རེད། ན་མ་མྱོང་ཟེར་བ། རེད་རེད། ངོ་མཚར་རེད་བ། རེད། ཁོང་ད་ཅིག་ཕྱི་ལུགས་ཀྱི་སྨན་པའི་གི་སྨན་དེ་འདྲ་ཁོང་སྤྱད་ཆོག་གི་མེད་ཟེར་འདྲ་གསུང་གི་ཡོད་རེད། རེད་རེད་རེད་རེད། ཁོང་སྨན་ལ་ཅིག་སྤྲོ་སྣང་ཟེར་མེད་རེད། རེད་རེད། སྨན་ཟ་མྱོང་མེད་ཟེར། རེད་རེད། དེ་ཁོང་ན་མྱོང་མེད་ལབ། ཕྱིས་སུ་འདི་མཚམས་ཁང་ལེགས་གྲུབ་ཚར་ནས་ངེད་ཀྱིས་ད་ཅིག་དྲ་རྒྱའི་ངང་ནས་མ་ཐེངས་མ་དང་པོ་སྟོན་དུས་ཙམ་པ་ཕྱི་ལོགས་ནས་སྤྲོ་སྣང་ཞེ་པོ་སླེབས་སོང་། རེད་རེད་རེད་རེད། དཔེ་གནས་རྩ་ཆེན་རེད་བ། ཉེ་ཆར་རང་བལ་ཡུལ་གྱི་གསོ་བ་རིག་པའི་གི་ད་དབུ་འཛིན་ཚོགས་གཙོ་ཁོང་ང་ཚོ་ཐུག་ད་ལྟ་ད་གིན་རིན་པོ་ཆེ་ལ་ཞུ་བ་ནང་བཞིན་གཡུ་ཐོག་རྙིང་བསྟན་གྱི་དཔེ་ཆ་ཞིག་བྱུང་འདུག་འདུག་འདུག་འདི་ཅིག་ཁོང་ཚོ་ཕུལ། གང་ཟེར་ན་ང་ཚོའི་གི་ངེད་ཀྱི་འདི་ག་ལ་དཔེ་ཆ་འདི་ག་ཐབས་ཤེས་ཞུ་བཏང་ཡིན། ཡོང་ལ་སོ། འདི་རོགས་པ་ཅིག་ད་དཔེ་མཛོད་ཁང་གི་ལས་ཀ་བྱེད་ཡོད། ཁོང་གིས་དཔེ་ཆ་འདི་ཀོ་པི་རའིཊ་ལབ་ན་མི་ལ་སྤྲད་ཆོག་གི་ཡོད་མ་རེད། དེ་ཅིག་ཁོང་གིས་ང་ལ་ངེད་ཀྱི་རྒྱུ་མཚན་འདི་ག་རེ་ཟེར་ན་ད་གཡུ་ཐོག་གི་ཕུག་པ་ཡོད་རེད། ཡིན་ནའི་གི་དེ་ལ་ག་འདྲས་བྱུང་རེད། ག་ནས་བྱུང་རེད། ལོ་རྒྱུས་ཅིག་དགོས་རེད། རེད་རེད་རེད། ཅིག་ཞིབ་པ་དེང་སང་མི་བརྟག་དཔྱད་དེ་འདྲས་མེད་དུས་ཁྱེད་ལམ་སང་གླེང་གི་མ་རེད། རེད་རེད་རེད། བྱས་ཙང་ད་འདི་དཔེ་ཆ་འདི་བྱུང་ནས་ད་100%གཡུ་ཐོག་ཁོང་ལབ་ཅི་ལ་ཕེབས་འདུག་ཟེར་ནས་ད་ངོ་སྤྲོད་བྱུང་བ། གསལ་པོ་འདུག་བ། དེ་ད་ལྟ་རྣམ་ཐར་བྱུང་བ། ད་འདི་ཚོ་ཚང་མ་ད་ང་ཚོ་གནད་འགག་ཆགས་ཏེ། རེད་རེད་རེད། ད་དཔེར་ན་ང་འདྲ་བོ་ཞིག་སྨན་གས་སྦྱངས་ཡོད་མ་རེད་བ། རེད་རེད། ཡིན་ནའི་གས་ཅིག་ཞབས་ཕྱི་ཕྲན་བུ་ཅིག་ཡིན་བསམ་ཡ་གི་ ཨོ་དེ་དེ་དཔེ་བསྟན་པ་ལ་བསྟན་པ་དང་དེ་ནས་ལྷག་པར་གསོ་བ་རིག་པ། རིག་གནས་ཀྱི་སྟེང་ནས་བྱས་རྗེས་ཆེན་པོ་བཞག་ཤག་ལགས་སོ། དེ་དངོས་གནས་རླབས་ཆེན་གྱི་བྱས་རྗེས་རེད། མ་འོངས་པ། ད་ལྟ་ཨ་མ་དེ་གི་དེ་ད་ལྟ་དེ་བུ་མོ་དེ་སེར་སྐྱ་བུ་མོ་དེ་གི་མོ་ཁང་པ་ཕར་བཙོང་འདི་ན་བསྡད་བྱུང་ཡ་དེ་དངོས་གནས་རིན་ཐང་རེད་འདུག་རེད་ལགས་སོ། ད་ དེ་ཁང་པ་གཅིག་ཡོད་ན་ད་མོ་རང་གཅིག་པོ་རེད་བ། འདི་མི་ག་འདྲའི་མང་པོ་ལ་ཕན་ཐོགས། ལགས་སོ། ཁོ་ཚོ་སེར་སྐྱ་གི་རིན་ཐང་གི་ལྟ་བ་དེ་དཔེ་ལྟ་ཤེས་འདུག་ལགས་སོ། ང་ཚོ་གི་རིན་ཐང་གི་ལྟ་བ་སྟེང་ནས་ཞེ་དྲག་ང་ཚོ་དོ་སྣང་མི་འདུག་ལགས་སོ། དེ་འདི་ཁྱེད་གསར་པ་དེ་དངོས་གནས་རྗེས་སུ་ཡི་རང་ཞུ་འོས་པ་རེད། དེ་ལས་ཀ་རིན་ཐང་ཡོད་པ། ལས་ཀ་རླབས་ཆེན་གྱི་ལས་ཀ་རེད། རྗེས་སུ་ཡི་རང་ཞུ། ད་གཙོ་བོ་འདི་ད་ལྟ་ཨ་ཅག་དེ་རེད་ལ། རེད། ད་ཨ་ཅག་གཅིག་པོ་ག་ཡོང་ཡ་ཡོད་མ་རེད། ཁྱེད་ཚོ་གི་ཅིག་དང་པོ་མ་བསྐུལ་མ་བཟོ། ངོ་སྤྲོད་བཟོ། རོགས་པ་བཟོ། མ་གཏོགས་པ་གི་དེ་ལ་ས་དེ་ལས་སླ་བོ་རེད་མི་འདུག་འདི་ན་འཛུགས་སྐྲུན་གྱི་སྒོ་ནས་ཧ་ལས་ཡ་ཁག་པོ་རེད། ཁ་སང་ང་ཚོ་ལམ་ཁ་ནང་དུ་ཤིང་འདི་ཚོ་དཔེ་ཐག་རིང་པོ་ནས་ཁུར་འདུག་ད་མོ་ར་མོ་ར་ནས་ཡོད་མ་རེད། ད་དེ་རི་ཕར་བཞག་འདི་གནས་ཀྱི་འདབས་ལ་ཤིང་སླེབས་དགོས་ན་ཐག་རིང་རེད་འདུག་དེ་ནི་དེ་གནས་སྟངས་འདི་ག་ཚོད་དཀའ་ལས་རེད། ཁུར་པོ་སྐྱེལ་ག་མེད་དུས་ཡང་དཔེ་ལམ་ཐག་རིང་པོ་འདུག་ནི་ང་ཚོ་མ་འོངས་པ་དེ་འདྲའི་གི་སྨན་གཞུང་སྦྱང་མཁན་དང་དེ་འདྲའི་དེ་ལ་སྐུ་མཚམས་ཞུ་བ་ཡིན་ན་བདུན་ཕྲག་གཅིག་ཟླ་བ་གཅིག་བྱས་ན་ང་ཚོའི་གི་མཐུན་རྐྱེན་སྦྱར་གྱི་ཡོད་རེད། ཨོ་ལགས་སོ། ཨ་ནི་ཤིང་དང་མེ་ཤིང་ཆུ་ཚང་མ་དེ་སྦྱར་གྱི་ཡོད། ཨ་ནི་ཁོང་རྣམ་པ་དེ་བཞུགས། ཨ་ནི་མཐུན་རྐྱེན་ག་རེ་དགོས་ན་ང་ཚོའི་གི་རྒྱབ་སྐྱོར་ཡོད་ལ། རྗེ་བཙུན་མི་ལ་རས་པ་གིས་དེ་ནས་གསུངས་ཡོད། ཕོ་བྲག་ལ་སྒོམ་པའི་སྒོམ་ཆེན་དང་། མདའ་འཚོ་བར་སྦྱོར་བའི་ཡོན་བདག་གཉིས། སང་མཉམ་པར་སྦྱར་བའི་རྟེན་འབྲེལ་གྱི་རྩ་བ་བསྔོ་བ་ཡིན་གསུངས། ད་དགེ་རྩ་མཉམ་དུ་རེད། ལས་ཀ་ཟེར་རྒྱུ་མཉམ་དུ་རེད། དེ་ལས་ཀ་བཟང་པོ་དེ་ཚོ་མཉམ་རུབ་ཏུ་རེད་ན་དགེ་རྩ་དེ་ཚོ་མཉམ་དུ་ཐོབ་འགྲོ་འདུག་ཡང་ལས་ཀ་སྡུག་ཅག་འདྲ་བོ་མཉམ་དུ་ལས་བཞག་པ་ཡིན་པ་ཡིན་ན་ཡང་ཚང་མ་ཨང་དེ་སྡུག་པ་དེ་མཉམ་དུ་འཁྱེར་འགྲོ་ཡོད་རེད། སྔོན་མ་འཛུགས་གནང་དེ་ཚོ་ནི་གསལ་པོ་གསུངས་ཡོད་རེད། ང་ཚོ་དེང་སང་ཁྲིམས་ཐོག་ནས་དེ་འདྲ་རེད་འདུག་བ། མི་གཅིག་གིས་བྱ་བ་ཁ་ཤས་ལ་ཅིག་གཟེངས་རྟགས་འདྲ་བོ་ཐོབ་ན་མི་མང་པོ་ལ་མཉམ་དུ་ཐོབ་ཡ་འདྲ་བོ་འདུག་བ། ཡང་ཁ་ཤས་འདྲ་བོ་མི་10་འདྲ་བོ་གཅིག་གིས་མི་གཅིག་བསད། མི་གཅིག་བསད་པ་ཡིན་ན་མི་10་ཁ་ལ་ཁོ་མི་བསད་པ་གི་ཁྲིམས་ཕོག་གི་འདུག་བ། རེད། དེ་དགེ་བ་ཡང་གཅིག་པ་རེད། དེ་ཁ་ཤས་ཀྱིས་སྒྲུབ་པ་ཉམས་ལེན་གནང་། ཁ་ཤས་ཀྱིས་མཐུན་རྐྱེན་སྦྱར། ཁ་ཤས་ཀྱིས་དེ་འདྲ་ཟེར་ན་ད་དགེ་རྩ་གཅིག་པ་དཔེ་ཟེར་གྱི་ཆེན་པོ་རེད། འདི་ན་དངོས་གནས་སྨན་སྦྱང་མཁན་འདྲ་ཡིན་ན་དཔེ་ཀློག་ལྟ་ཐེངས་ཏོག་ཙམ་བཟུང་དེ་ནས་དཔེ་ཀློག་ལྟ་རྒྱུད་བཞི་དེ་ཚོ་ཀློག་བཟང་གི་ཧ་ལས་ཡག་པོ་ཡོད་ས་རེད། ཉེ་ཆར་རང་ད་ལྟ་འདི་ང་ཚོ་མི་འགྱུར་རིན་པོ་ཆེ་གི་ཞབས་རྗེས་བཀྲ་ཤིས་ལགས་ཡོད་བ། ཨོ་ཡོད་ཡོད། ཁོང་གི་ཕྱག་རོགས་ད་ལྟ་ཨ་ཅག་ཞིག་ཡོད་རེད། རྒྱ་ཁོ་རང་གཉིས་ད་དེ་སླེབས་དུས་ང་འགྲོ་ཡ་དུས་ཚོད་བྱུང་མ་སོང་ལ། ཅི་ད་ང་ཡ་འགྲོ་རོགས་བྱེད་ས་སྨན་རྩྭ་ག་ལ་དགའ་བོ་ཡོད་ས། ཨ་ཅག་དེ། ཨ་ནི་ང་འགྲོ་མི་འདུག་ངས་ཨ་ཅག་བཏང་བཞག་ཡིན། ཨ་ཅག་ཡི་དེ་ག་ལ་ཡག་པོ་འགྲིག་གི་ཡོད་རེད། ཨ་ནི་མོ་རང་དེ་ལ་མཚམས་དེ་རེད་ལ། ཨ་ནི་མོ་སེམས་པ་སྤྲོ་སྣང་སྐྱིད་པོ་བྱུང་སོང་། ཨ་ནི་ཁ་སང་ད་ལྟ་དེ་གཡུ་ཐོག་སྐུ་གཉིས་འདུག་ཨ་ལ། སྦྱིན་བདག་ཨའོ་དེ་ཨ་ཅག་དེ་རེད། ད་ལྟ་སྨན་བླ་དེ་དང་། སྨན་བླ་དང་སངས་རྒྱས་སྨན་བླ་དང་གཡུ་ཐོག་ཡོན་ཏན་མགོན་པོ། འདི་གཉིས་སྦྱིན་བདག་མོ་རང་རེད། ད་དེ་འདྲས་ཀྱི་སྤྲོ་སྣང་སླེབས་ནས་རེད་བ། ཕྱི་རྒྱལ་རེད་རེད་རེད། ང་རང་ཚོ་བོད་སྐད་ཀྱི་ཅིག་ཡོད་རེད་བ། ཨེམ་ཆི་གསོ་བ་རིག་པ་འདི་ཚོ་ཕེབས་པ་ཡིན་ན། ད་དུང་གི་ཕན་རླབས་ཐག་ཉེ་བོ་འདྲ་བ། ཕན་རླབས་ཆེ་ཕན་རླབས་ཆེ་བ། འོ་དེ་འདྲས་ལོ་རྒྱུས་ཤེས་པ་འདྲ་བ། དེ་འདྲས་ཀྱི་ཚོར་སྣང་འདུག་ལ། དེ་རིང་དེ་ང་ཚོ་ལ་རྟེན་འབྲེལ་ཡག་པོ་རེད། སྐུ་ཉིད་རང་ནས་ཕུལ་དེ་ན་ཡར་བཞུགས་སུ་གསོལ། ད་ང་ཚོ་གི་ཅིག་དཀའ་ལས་རྒྱབ་ཡོད་མ་རེད་དེ་ཡང་། དེ་ན་ཡང་འབྲེལ་བ་ཅིག་བཏགས་ཐུབ་སོང་རེད་བ། རེད། རྗེས་སུ་ཡི་རང་ཅིག་ཤོད་ཐུབ་སོང་། ཐུགས་རྗེ་གནང་། དཔེ་ཡག་པོ་རེད་སོང་།